འོ་ན་དགའ་འོ་ན་དགའ་འོ་ན་དགའ། དགའ་དགའ་ཕེ་མི་ལི། ཧའི་དགའ་དགའ་ཕེ་མི་ལི། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་ང་ཚོ་གུང་སེང་འགྲོ་ཡིན། ཨ་ནི་དགའ་དགའ་འདི་ཅ་ལག་ད་འདི་ཤོ། སོ་དེ་རིང་ང་ཚོ་ག་འགྲོ་ཡིན་ལབ་ན། པ་རིས་ལ་འགྲོ་ཡིན་ལབ་ཅོ། པ་རིས་ལ་འགྲོ་ཡིན། དགའ་དགའ་ཕའི་ནལ་ལི་གུང་སེང་ཆགས་རེད། ཨ་ནི་ང་ཚོ་དེ་རིང་ཐོན་ཡིན། ཨ་ནི་རྣམ་པ་ཚོ་ལ་ངས་བི་ཌིའོ་པ་རིས་ནང་ལ་ད། པ་རིས་ལ་བསྡད་དུས་ག་རེ་ག་རེ་བྱེད་ཀྱི་མིན་ངས་བི་ཌིའོ་ཀོན་ཊི་ནིའུ་རྒྱག་སྟོན་དགོས་བསམ་སོང་། གང་ཐུབ་ཐུབ་ཅིག་མེ་མོ་རིས་གང་ཐུབ་ཐུབ་ཅིག་ཀ་ལེག་བྱེད་ངས་བི་ཌིའོ་བཟོ་དགོས་བསམ་སོང་། ཨ་ནི་ཡ་ད་ག་རང་ཡིན། རྣམ་པ་ཚོ་མུ་མཐུད་གཟིགས་བསྡད་རོགས་གནང་། མགོ་ནས་ཡིན་མིན་ཅིག་མགོ་ནས་གཞུག་གུ་བར་ཞིག་བྱས། ཨ་ནི་ང་ཚོ་ཕར་སི་ཊའིམ་འགྲོ་གི་དེ་པ་རིས་ར། ཕར་སི་ཊའིམ། ང་འགྲོ་ཡ་དེ་འགྲོ་ཡིན། ངས་མ་ཕ་རན་སི་འགྲོ་ཡ་ས་མཚམས་དེ་བ་འགྲོ་ཡིན་པ། ཡིན་ནའང་པ་རིས་ཕར་སི་ཊའིམ་འགྲོ་གི་དང་ང་ཚོ་དེ་ལ། སུའི་ལན་ལོ་མང་པོ་རེད་ཟེར་བ། ཡིན་ནའང་ཕར་སི་ཊའིམ་འགྲོ་གི་དེ་ཕར་སི་ཊའིམ། ཕའི་ནལ་ལི། པ་རིས་ག་ནས་འདུག་ཕ། ལྟ་བ་རེད། ང་ཚོ་ཕ་གྲོགས་པོ་གྲོགས་མོ་མང་པོ་རེད། ཨ་ནི་ཕ་ཐུག་ཨ་ནི་ཕ་ཡ་ཡིན་ནོ་གང་ཚོ་རྒྱ་ཡིན། ཡབ། ག་ནས་འདུག་བལྟས་ངོ་ད་ཨེག་སི་པི་ལོར། ཨོ་ཁེ། ཨ་ནི་ང་ཚོ་འདི་ག་ས་པ་རིས་ལ་འགྲོ་ར། ང་ཚོ་ཕ་ནི་ཕ་ལི་ར། ང་ཚོ་བི་ཌིའོ་མེ་མོ་རིས་མང་པོ་ཀེབ་ཅར་བྱས་འདི་ལོ་ཡ། ཁྱོད་རང་ཚོ་ཡ་ཅིག་ང་ཚོ་གི་ཨིན་འགྲོ་ད་ཨིན་འདྲ་ལ་ཡོད་ན་ཡང་འདོད་པ་མེད་ན་ཏིས་ཕ་ཕ་ཕ་བྲོས་རོགས་བྱེད་ལོ། ངས་ལན་དང་ཀུ་ཅི་ཀུ་ཅི་མའིན་མ་བྱེད་རོགས་བྱེད། ང་ཚོ་ནི་མེ་མོ་རི་ཀེབ་ཅར་བྱེད་རྐྱང་བྱེད་ཡིན་ར། སོ་འོ་འདི་ཡིན། ཨ་ནི་སུ་གཅིག་ལ་མའིན་མ་བྱེད་པའི་རེ་བ་ཡོད། འདུག་དེ་སང་། Are you excited? Yeah. ང་ཚོ་འགྲོ་གོ་ད་ཉི་མ་གཉིས་སྔོན་གོ་ར་ཨེག་སའི་ཊེཌ་རེད་གོ་ད། Yeah, so we are on the way now. ར་ང་ཚོ་དེ་ཡིན། སྐྱབས་སུ་མཆི། མན་པའི་མེ་ཧུང་ད་བར་ཆད་མ་ཡོང་ཤོག། A few moments later. So guys, ད་ང་ཚོ་བྷ་ནུ་སླེབས་སོང་། དེ་དེ་སང་དེ་དེ་སང་། ཁོ་ཁོ་ར་བེག་ཁྱེར་འགྲོ་དེ་ཤ། Hey guys. ང་ཚོ་ཡ་བྷ་ནུ་སླེབས་སོང་། ད་མོ་ཊ་ཕར་བཞག་ད་ང་ཚོ་ཅ་ལག་པག་ད་དེ་ལས་ར། ད་ང་ཚོ་ཊེན་སྒུག་དེ་ཊེན་ཚར་ར་ང་ཚོ་ཊེན་ལི་རང་འགྲོ་ཡིན། ཚར་ར་ལ་དེ་ཤི། ཊེན་ལེན་འགྲོ་རང་། སོ་ཡ། ང་ཚོ་དེ་དེ་གཏོང་མ་ཤ། ག་ནས་འདུག་ཁྱི་ཡ་ཨེག་སའིཊ་ཅིག་འདུག། Excited. Very exciting. ཅེས་བྱ་མ་དེ། ཞུ་རྒྱ་གར་འགྲོ་ཡ་འགྲོ་ཅ་ལག་ཁྱེར་འགྲོ་ཟེར། ད་ཁྱེད་རྒྱ་གར་འགྲོ་ཡ་རེད་ཀུན་སྤྱོད་གསུམ། ད་ང་གཉིས་ཡ་དྲང་པོ་བཤད་ང་རྒྱ་གར་ངས་ཡག་པོ་བྱེད་ཅིག་ལ། ལ་ལ། ད་ང་གཉིས་ཡ་ཐེངས་དང་པོ་ད་སུད་སི་ཕྱི་ལོགས་འགྲོ་བར་ད་ཐེངས་དང་པོ། ད་པེ་རིས་འཛོམས་མོ་ཅན་ད་ཁྱིམ་མཚེས་རེད་ཡོད་སུད་སི་གི། དེ་ནས་ད་ང་ཚོ་རིས་མ་ལེན་ནས་ཅི་འགྲོ་ཡོད་མ་ད་ཚར་དང་པོ་ང་ཚོ་འགྲོ་བར། ཟེར་བ། Finally. So we are so excited. ང་ཚོ་ཡ་ཨེག་སའི་ཊེཌ་རེད་ཤག་འོང་ད་so I don't know. ཐེངས་མ་དང་པོ་འགྲོ་གི་ར་རྒྱ་གར་འགྲོ་ཡ་འགྲོ་ཅ་ལག་ཁྱེར་ཤོག། འདི་ག་རང་ང་གཉིས་ཀ་འདི་གོ་ལོག་ལྟ་རེད། འདི་གོ་ལོག་གོ་ལོག་བྱས། ཧའི་འདི་ཧང་གོ་ར། དེ་ལ་ཅིག་ཡོད་རེད་དེ་ལ། Oh my god. འདི་ས་ཡིན་གྱི་རེད་ཤོག་ལ། འདི་མ་ཤེས་ང་དེ་ར། ཊེན་དེ་ལ་ཅིག་ལས། འདི་ཊེན་ལས་ཀྱི་ཤིན། དེ་ཊེན་དེ་ལ་ཤིན་ས་ཡིན། འདི་ཊེན་འདི་ཡ་ཛུག་ནས་ཛུ་རིག་བར་དུ་འགྲོ་ཡ་རེད་ཡ། ཨ་ཛུ་རིག་ནས་ཡང་ཅེན་ཇི་བྱས་ལོ་པེ་རིས་ཀྱི་ཊེན་དེར་འགྲོ་ཡ། ནམ་དེ་ཨ་མ་དང་དེ་སང་ཁ་ཁོམ་ཚར་སོང་། ཁ་ངའི་ཀོ་ལ་ངའི་ཡིན་པ་ཀོ་ལ་ཞིག་འཐུང་། Thank you. ཨ་ནི་གསུམ་དང་ཕྱེད་ཀ་སླེབས་འདུག་ཕ་ཡང་། ཡ། ང་ཊེན་གཞན་མ་ལ་བལྟས་པ་ངས། ཡ། གསུམ་ཕྱེད་ཀ་ནས་ཕ་ནས་ཛུ་རིག་ནས་ཐོན་ཡ་རེད་ང་ཚོ། སྐར་མ་ཞེ་དྲག་མི་འདུག་དངངས་སྐྲག་ཞིག་སྐྱེས་ད་དེ། ཨོ་ཁེ། Oh my god. ཨེ་འདྲ་ཕུལ་ལ་ཞིག་ལོ་ད་ཨེ་འདྲ་རེད་བསམ་གི་ཡོད། དེ་མ་ཁ་རུ་ཆ་སྟེ་སི་ལ་ཡོད། དེ་ནས་ཐེངས་ལི་ད་ཡ། རི་ཛབ་སིཊ་རི་ཛབ་བྱས་ཏེ་གལ་ཆེན་པོ་རེད་ད། སིཊ་རི་ཛབ་མེད་ད་དེ་རིང་ང་ཚོ་སིཊ་རག་ཡོད་ས་རེད། སིཊ་རི་ཛབ་བྱས་ར་ནི་དེ་ལ་མི་བསྡད་དེ་ལ་སོ་དེ་ག་པི་ཡིན་སི། ཡག་པོ་བྱུང་ཤི་སིཊ་རི་ཛབ་བྱས་རེད། Thank God. ང་ཚ་བ་ཚོས་དབུགས་དབུགས་ཨེ་འདྲ་འགྲོ་ཅི་དཀའ་ལས་ཁག་གི་འགྲོ་ཅི། Shit. ཊེན་ནང་ལ་ཕྲུ་གུ་དེ་དེ་རི་མོ་བྲིས་འདུག་ཤག་རི་མོ། རི་མོ་ཡག་པོ་བྲིས་འདུག་སྙིང་རྗེ་མོ་བྲིས་ཤག་དེ་ལ་ལྟ་གི་ལྟ་གི་རི་མོ་བྲིས་འདུག་ད་ག་ལ་བར་ད་ད་འགྲོ་དེ་ད་ཐེངས་མ་དང་པོ་འགྲོ་དེ་རོ་དཀོན་མཆོག་གསུམ་ག་རེ་ང་ལ་ཨེ་ནའུ་སི་མེན་ཊི་མང་བ་ཞིག་ག་ས་སབ་སབ་ཆེ་རྐུན་མ་ཡོད་རེད་ཡ། པིག་པོ་ཀེ་ཊི་ཡོད་ལ་ཡོད་ར། ང་ཚོ་ཕོན་ཨེ་འདི་འདྲེ་པོ་ལ་ཤ་ཡ་དེ་ར་ཨ་ད་ཆ་ཤ། པིག་པོ་ཀེ་ཊི་ཡོད་ལ་ཨེ་ནའུ་སི་ཡོད་ར་ཡོད་ཇོར་ག་ག་གི་གི་པོ་རེད་ཇོ། ཕར་སི་ཊའིམ་ཁོ་ཡ་ཇོ་དེ། ཤི་ཤེ་ཇོ། ཤི་ཤེ་འདུག་ན། ཨ་ཡ་ད་ང་ཚོ་བ་སལ་ནས་ཐོན་སོང་། 7 དང་སྐར་མ་30། 38 ལས་འདུག་ཨ་ནི་ཕར་ལེན་ལྟ་བ་དང་ཕར་ལེན་ནི་གར་གར་ཤེས་མ་རེད་ལྟ་བ། ཡ། ལེན། You will find our bar, le Bistrot, in Cochon, in the middle of the street. We wish you a very ཡ་བཏང་རོགས་ཨ། དེ་སྐད་འཛུལ་ར། ཨ་མ་རེད། ད་སྦ་སེལ་ནས་ཡ་ཧྥ་རན་སི་གི་དེ་ས་མཚམས་ཡར་འགྲོ་དེ་རེད་ར། ད་ནས་རེད་ཅི་མ་རེད་པ་དེ། ཁ་ཅིག་ཨིན་ཊར་ནེཊ་ལི་མི་འདུག་ཡ། ཨིན་ཊར་ནེཊ་ཤི་འགྲོ་ད། ད་སུད་སི་ཕྱི་ལོགས་སླེབས་ས་ལ། ངས་ཁ་པར་འདི་བཞག་ད་ང་ཞེ་ཉལ་ལ་ང་འདི་ཅིག་བཞག་འདི་བྱེད་པ། ཕོན་མ་བཏང་ཕོན་མ་བཏང་ཊིག་ཊོག་ཕོན་མ་བཞག་ལ་ཊེ་བལ་ནང་ལ་ཡ། ངས་ལ་ཡིན་པ། ཙེ་མོ་ཙེ་ཡག་མོ་ནས་ཁྱི་འགྲོ་ནས་དཔེ་ས་ར་ག་ར། ཊེན་ནི་ད་ཨ་ནའུན་སི་མེན་ཊི་ར་ཟབ་ཟབ་རྐང་ཚུགས་བྱས་ཀྱི་ཡག་པོ་ཅིག་ལབ་དགོས་ར། ཡིན་ནའི་ད་ཚར་དང་པོ་མཐོང་ཡོད་ཅོ་ད་སྔོན་ཅིག་གཞུང་ཊའིཊ་བྱེད་དགོས་ར་ཡ། གཞུང་ལུས་ས་ཁྲ་ནི་པིག་པོ་ཀེ་ཊི་ཚོ་སླེབས་དགོས་ར། ཨ་ནི་ག་གི་ལམ་སང་མ་ར། ག་གི་ཝལ་ད་བཟང་ངན་ལ་དེ་ཀོ་ལ་ནི་ཁྱི་ནི་ཁྱི་ལ་ཡ་མ། ཀོ་ལ་ད་ཅིབ་སི་ཁྱི་ནི་ཁྱི་ཞུ། ད་ག་མིག་བཙུམ་ཉལ་དེ། རེད། ང་ད་ཡོད་སྐར་མ། ཁྱོད་ཆ་ས་ང་གཉིས་ཤོར་ཤོར་བསྡད་ཁོ། ཆ་པ་ར་ཡིན་ཏེ། ཅི་ད་ང་སྤྲད་ན་ཉལ་དགོས་མེད་ཡ། ཡིན་ནའི་དེ་ཡོད་འགྲོ་གི་འདུག་མོ་གཉིས་འདྲ་མགོ་འགྲོ་བར་ཆ་ཤོར། ཤེས་ན། ག་ག་ཡི་གཉིས་ཤོར་ཤོར་གཉིས་ཤོར་སོང་། སྐར་མ་ཁ་ཤས་སྐར་མ་ཁ་ཤས་སོང་དེ་ནི་ང་འགྲམ་ལ་ན་རེ་ཅི་འདུག་ག་ག་འགྲམ་ནག་པོ་ཅི་དེ་ཤོར། དྲི་མ་ཡི་ཁ་གི་འདུག་སོ་ཡ་ད་ག་ལ་ག་ཆུ་ཚོད་ཚོད་འདུག་ད་ཆུ་ཚོད། Oh my god, oh my god. ད་ཆུ་ཚོད་ཤོད་ས་རེད། ཆུ་ཚོད་5་དང་སྐར་མ་47་སོང་དེ་ཤི། ཆུ་ཚོད་7་ཆགས་པ་འགྲོ། Oh my god. ནང་བསྡད་དེ་ག་ར་ནས་ག་ལ་ཁ་ན། ང་ཉོ་ཉོ་ང་ལོང་ཅན་དུ་ཤུ་ཤུ་གོ་མེད། ནང་བསྡད་དེ་ག་ར་ནས་ག་ལ་ཁ་ན་ཆ་པ་ར་ཁོང་དེ། དོན་ཏག་ཏག་ལས་བྱེད་ཚིག་ལ་ཡིན་དེ། Anyways གང་ཅི་སྐྱིད་པོ་འདུག་ད་ལུང་པ་གསར་པ་ར་ཐེངས་དང་པོ་ར་ཏིས་ལྟད་མོ་ཏིས་ལྟ་ཡི་དེ་འགྲོ་ཡི་འདུག་སྐྱིད་པོ་འདུག་ཚང་མ་དེར་ཤིང་ནགས་ཤིང་ནགས་དེ། ཤིང་ནགས་དང་ཞིང་ཁ་དང་དེ་ཚོ། ཧྥ་རན་སི་ཁོ་ནི་ས་ཆ་ཡ་སྟོང་པ་འདུག་ཚང་མ་ཤིང་ནགས་རེད། རྒྱལ་ས་ག་འདྲ་ཡིན་ཧ་མ་སི་ར། ང་ཚོ་ནི་ཤིང་ནགས་རེད་ཤིང་ནགས། ང་ཚོ་གོང་ཚ་ཤིང་ནགས་རེད། ཡ། ཤིང་ཤིང་། ཏག་ལ་ཏག་ལ་ཁ་དེ་དེ་བྱས་ན་ཞུ་སྙིང་རྗེ་བར་བསམ་གི་དེ། བང་གེ་ར་འགྲོ་ཐོང་དུ་བང་གེ་ར། གཏོང་རྒྱ་ལ། ང་ཚོ་འགྲོ་གི་ཡོད་ད། ས་དེ་རེད་ལ་དེ་དང་། དེ་ན་ཧ་ལ་ས་དེ་རེད་གྲོགས་ཏོ་ཤི། ཨ་ཕ་ཡ། ཡང་གཞན་གྱི་འདི་དང་གཞན་ངེད་ནི་སལ་མོན་འདུག་སལ་མོན། ང་ཚོ་ནང་ནས་ཉིན་གུང་ག་ཅིག་འདྲེ་དང་ལྷ་ས། ག་ག་ཡིན་ནིང་ཅིག་པེག་ཅིག་ཁྱི་ཤི་ཡག་པོ་བྱུང་སྟེ། ཁོ་ལྟོགས་དོ་ས་ཤི་ད་དེ། ཁོ་ཚང་མ་ཁོ་ཟ་མར་ད་ཡ་ཆ་ངས་ས་ཡིན་ཆ་ག་གེ་དོ་སི། Thanks ག་ག། དེ་ཨ་མ་དང་བུ་དེ་ཁྱེད་ཨེ་ཚོར་ཏེ། གཉིས་ཀ་ཆ་བ་རེ་ངས་དྲན་དྲན། 2000 years later. So guys, ད་ང་ཚོ་ཡང་སྐར་མ་ག་ཚོད་ད་སྐར་མ། སྐར་མ་10་20་འདུག་10་འདུག་སྐར་མ་10་འགྲོ་འདུག་ར་ཡ། སྐར་མ་སྐད་ཐང་ཅིག་སྐད་ཆུ། ད་ག་ལ་གུར་ཁ་སང་སོ། གཟུགས་པོ་ཕར་ཨ་ལོ་རྒྱག་ཚུར་ཨ་ལོ་རྒྱག་ཡིན་དཀོན་མཆོག་གཉིད་ད་ཁུག་མི་འདུག་ག་ཅི་ལབ་ན། གཡས་གཡོན་ལ་དེ་སེམས། སྐད་ཚ་བོ་རོགས་པ་སྐད་ཚ་བོ་དེ་འདུག་ཨ་ནི་སོ་སོ་སྤུ་གུ་ཡོད་ར་དེ་ག་ལ། གཉིད་ཁུག་ཡ་འདི་ཞེ་དྲག་ཞེ་དྲག་མི་འདུག་ད། ད་མིག་བཙུམ་བཙུམ་སུ་འགྲོ་ཕྱིན་ན་མ་འདུག་ད་སླེབས་རེད་ཤག་ད་སྐར་མ་10་མ་གཏོགས་མི་འདུག་མགྱོགས་པོ་སླེབས་འགྲིག་ས་རེད། ཐང་ཆད་སོང་ལས། ཨ་ནི་ད་སླེབས་རེད་འདུག་ར་ད་གིན་ནི། གཉིད་ཁུག་བསམ་ས་ག་ག་དེ་ལ་རྒྱ་གར་མང་པོ་འདུག་རྒྱ་གར། རྒྱ་གར་ཁོ་རང་ཚོ་ལུང་པ་ཡིན་པ་འདྲ་བོ་འདུག་ཀུན་སྤྱོད་སོང་ཡར་འགྲོ་མར་འགྲོ་མར་རྒྱུག་འདུག་ར། སྒོ་དེ་བས་ཡར་འགྲོ་ཡང་མར་འགྲོ་དེ་མར་ག་ར་བ་ཞིག This irritate འགྲོ་ཁོ་རང་ཚོ་ཡི་ལུང་པ་ལ་ཊེན་ལ་འགྲོ་གི་ཡོད་འདྲ། ཁོ་རང་ཚོ་མི་ཡང་མང་དྲགས་འགྲོ་འདུག་ཨིན་ཇི་སུ་ཅི་འགྲོ་མི་བཏང་ང་ཚོ་སུ་ཨིན་ཇི་འགྲོ་མ་ར་གཅིག་པ་འགྲོ་ཞིག་བཏང་ག་འགྲོ། ཁོ་ཚོ་ཡང་གང་ཞིག་ག་ར་ཞིག་ག་འགྲོ་ར་ཡར་ཅིག་འགྲོ་འདུག་མར་ཅིག་འགྲོ་འདུག་ཡར་ཅིག་འགྲོ་འདུག་རེད་པ་ཙམ་སྐོར་ཡོད་ཟིན་ཚོ། རེད་སོང་། ག་ག་ད་ཆ་སི་ཞིག་ཅེ། སྒོ་དེ་མང་ཙམ་སྤེལ་འདུག་ཡ་དེ་ག་ལ་ང་ཚོ་སྒོ་འགྲམ་དེ་ར་བ་དེ་རེད་ཅིག་ད། ཡ་ཡ། རྗེས་ལ་པེ་རིས་ཀྱི་བཱན་རོབ་ལིག་ར་ནི་བསྟན་མ་རེད། ག་ནི་འདུག་ང་མཐོང་མ་ངེས་བཱན་རོབ་ནས། ང་ཚོ་ད་དམིགས་བསལ་གྱི་མཐོང་མ་སོང་ར། ང་ཚོ་མང་ཆེ་ཤིང་ནགས་རེད། ཤིང་ནགས་འདྲ་བོ་དང་འདི་རྐྱང་ཤ། དམིགས་བསལ་གྱི་འདི་ཨོ་ཝའོ་ལས་འདི་ཅེས་མཐོང་མ་སོང་ད། But let's see ར། ད་བོད་ཚོ་ཕར་ཆ་མ། ད་སོ་སོ་གི་ག་ག་ཡིན་ལ་ན་ད་ཚང་མ་ཧ་གོ་རེད་ལས་འདི་ར་ཡ། ཨེ་འདི་ལ་ཡ་མ་ར་ང་ཚོ་ཐ་མ་དང་པོ་འགྲོ་གོ་ར། ང་ཚོ་གི་ཚོར་བ་འདི་ལ་གི་ར་ཡ། ང་རང་ང་ཚོ་ག་རེ་མཐོང་སོང་། ང་ཚོའི་ཕི་ལིང་ག་ཚོར་བ་ག་རེ་སྐྱེས་སོང་། འོ་འདི་ངས་ཤེས་ཀྱི་ར་ཡ། མི་བོད་པ་ཚང་མ་འགྲོ་ཚར་རེད། ཁོ་ཚོ་མང་པོ་འགྲོ་ཚར་རེད། མཐོང་ཚར་རེད་ལ་ཡ་ཡོད་མ་ར། ང་ཚོ་ཐ་མ་དང་པོ་འགྲོ་གོ་ར་ཡ། ཁོ་ཚོ་འགྲོ་ཚར་ཡིན་ན་འབྲེལ་བ་མི་འདུག་ང་ཚོ། སོ་ཡ། Finally, finally. ཡ། ཡ་ཡ་མང་པོ་འདུག་མི་མང་དྲགས་འདུག་ད་དེ་ནི་མ་ང་ཚོ་གྲོགས་མོ་ཅིག་རེད། གྲོགས་མོ་ཅིག་ལས་ཀ་ཡོང་གི་ལ་སོ་ལྟ་བ་ད། ཨའོ་འདུག་ང་ལ་ག་རེ་ང་ཁོང་ལ་མའོ་རོ་རེད་ཚིག་དེ། ང་ཚོའི་སྒུག་བསྡད་རེད། དེ་གྲོགས་མོ་དེ་གྲོགས་མོ་གྲོགས་མོ། ནའི་སི་དེ། दोस्ती हम नहीं तोड़ेंगे। གྲོགས་མོ་ཐུག་སོང་། གྲོགས་མོ་གྲོགས་མོ་གྲོགས་མོ། ཐུགས་རྗེ་ཆེ། ད་ག་ནི་ག་ནི་ཨ་ནི། ཨ་མ་དེ་ད་གོ་སྙིང་རྗེ། སྙིང་རྗེ་ཁོ་ག་ཤི། དེ་སང་། དེ་བ་དེ་གཞན་ས་ཁྲ་ད། ཡ། དེ་ང་ཚོ་དེ་ཊི་ཀེ་ཊི། ཊི་ཀེ་ཊི་དེ་ཊི་ཀེ་ཊི་དུམ་གྲ་གཅིག་གང་ཟག་རེད་ར། དུམ་གྲ་གང་ཟག་ག་ཊི་ཀེ་ཊི་བཟོ་དེ་རང་ད། ཡ། ང་ལ་གཅིག་ར་ཡི་ར། ཨ་ད་བ་ཁར་ཆིག་དང་། དེ་ལ་རེད་ང་ཚོ་ཕུལ་ཚ་བ་རེད་དེ་ལ། མགོ་ཡི་ཚུགས་མེད། མི་ཞེ་དྲག་ཟང་ཟིང་ཞེ་དྲག་ཏུ་མི་འདུག་མ་འགྲོ་དེ་དེ་གུ་ཡངས་པོ་དེ་ཡག་པོ་རེད་འདུག་ད་ལྟ་ང་ཚོ་པེ་རིས་ཀི་ཏི་ལ་ཡོད་ར་བ་ནོ་ལ་ར་ཊེན་སི་ཊེ་ཤན་ལ། དེ་ན་དེ་ཊེན་སི་ཊེ་ཤན་གུ་ཡངས་པོ་འདུག་གུ་ཡངས་པོ། ཞེ་དྲག་གོང་ཡག་པོ་དེ་ནས་མི་འདུག་གུ་ཡངས་པོ་རེད་ཤག་ཁོ་ཚོ་གི་ཧ་རེ། ཁོ་ས་ག་འགྲོ་འགྲོ་ཞིག་ལ་དེ་ལྟ་བ་དང་ག་བ་འགྲོ་འགྲོ། མི་ལྟ་བ། ག་བ་ལོས་ངས་སྟེང་ནས་ཆེ་བ། ག་རེ་དར་དགོས་ཚུལ་མ། ཨ་རེ་འདི་མི་ཤིན་འདི་ཞེ་ནི་ཚ་ལ། མི་ཚང་མ་ཞུ་ཟེར། བ་ནོ། བ་ནོ་ཡ། དེ་སྦྲ་གུར་དེ་ག་བ་རེད། སྦྲ་གུར་དེ་སྦྲ་གུར་དེ་ག་བ་རེད། ཀར་དེ་དར་གི་འདུག་ཨ་ནི་ལིབ་ག་རེ་ཤི་ནོ། ལིབ་ཡ་ཐོག་མ་དེ་རིང་པོ་རིང་པོ་ཡ་ཐོག་མ་ཐོག་མ་ཐོག་མ་རེད་ཤག་ཡོ་ཚང་མ་སིང་ས་རེད། ཚང་མ་ཟ་ས་ཁ་ལག་ཟ་ཁང་དང་འགྲོ་ཤེས་ནས། དེ་ང་ཚོ་པེ་རིས་ལ་ཡོད། བོད་པ་ཚང་ལྷ་ས་ལ་བོད་པ་ཚང་། Hide out. I don't know, hide out those. Oh, yeah. ཁ་ལག་ཁ་ལག་ལྟ་ག་ཁ་ལག་སྤྲད་ག་ནས། དཀོན་མཆོག་ངས་ཟ་ངས་ཟ། དཀོན་མཆོག་ལེས་ད་ཁ་ལག་ལེས། ཁ་ལག་ལེས། ཏི་ཙི་ག་ཏོ་ཤི་ཤི། ད་ལིང་། ད་ལིང་། བརྩེ་བ་ཅིག་ལ་གང་མ་རེད་འདི་གཉིས། ངོ་ཤེས་སོང་། ཤ་བ་ལེ་མ་ཟ་ད་ར་ཇེ་ལེ་རེད། ལ་སེ་ཡིན་ད་ང་ཚོ་ཁ་ལ་ལེ། ཁོ་ལ་མོ་མོ། དེ་སང་པེ་རིས་ག་འདྲ་དང་། སྐྱིད་མདོག་དོ། དགོང་དག་སྐྱིད་དང་ང་ཚོ་སུད་སི་ན་ད་དགོང་དག་སྐྱིད་པོ་རོ་ད་མི་ཚང་མ། ར། དེ་ལས་ཟིང་དོ་མོ། ང་ཚོ་ཡོད་མ་རེད་ད་རྣམ་རྟོག་ཟང་ཟིང་ཡོད་འདུག་གེ་ཡོད་ཟང་ཟིང་། ད་ཨ་མ་རི་ཨེག་ཤན་ལེན་ཡ་རེད་ད། ཊ་རའི་བྱེད། ཡ། ཞིམ་པོ་ད། བི་ཛིཤ་བི་ཛིཤ། ཞིམ་པོ་ད་ཧ་ལ་ཞིམ་པོ་ད། མི་འདུག་མི་ཤེས་མ་ཤེས། ང་ལ་ཡིད་ཆེས་འདུག་ང་ལ་ཡིད་ཆེས་འདུག་ཁ་ལག་ཁ་ལག་ག་ནས་བྱུང་། ཨ་མ་ཁ་ལག་སུ་པར་རེད། པེ་རིས་ལ་ཐེངས་དང་པོ། དེ་ལས་ཁ་སང་། བོད་པ་ཟ་ཁང་ལེན་པ། བོད་པ་ཟ་ཁང་ཐེངས་དང་པོ། བོད་པ་ཟ་ཁང་ཐེངས་དང་པོ་ལ་ཁ་ལོ། བོད་པ་ཟ་ཁང་དང་པོ་ལ་ལེན་དེ་ལ། ཤོག་ཤོག་ཊེན་ནི་མ་བབས་པ་དེ་ལ་ཁ་ལག་ཟ་ཁང་ལེན་ར་བབས་པ་དང་། ཨ་ཅག་ལགས་ཀྱིས་ཡ་ཁ་ཐུག་རུ་ཊེན་སི་ཊེ་ཤན་ཁ་ཐུག་རུ་བོད་པ་ཟ་ཁང་ཅིག་ལེན། ས་པོ་ཞིག་འདུག་ཨ་ནི། ད་མང་ཆེ་ད་ཧ་གོ་གི་ང་རང་ཚོ་ལས་ད། དེ་ཕྱི་ལོ། དེ་ཕྱི་ལོ་ཡས་ཟིན་སོང་དེ། ང་ཚོ་ག་ཞིག་ས་ཨང་ནི་དེ་སོང་། དེ་སྦྱིན་བདག་སྦྱིན་བདག་ལ། དེ་ཚང་མ་སྦྱིན་བདག་རེད།